ཨོ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ད་དེ་རིང་དེ་ང་ཚོ་DPS་གི་སློབ་གྲྭ་གི་ཨོ་དེ་ནི་མ་ཝང་ནི་ཡ་སྤྱི་བཏང་དེ་དུས་རྣམ་པ་རྒྱུན་དུ་དབྱར་ཁ་དེ་བ་ལ་ཡ་གྲོང་གསེབ་དེ་ཚོ་གི་ཨ་ནི་རྩྭ་ཡག་པོ་སྐྱེ་ཆེད་དུ་མེ་རྒྱག་གི་འདུག་བ། བྱས་ཙང་ལོ་ཁ་ཤས་སྔོན་ལ་ཡང་དེ་འདྲ་བྱུང་རེད། ཡང་མེ་དེ་ཡ་གི་རྒྱབ་ལོགས་ཡ་གི་ད་ལྟ་ཁོ་རང་ཚོ་མི་ཐང་ཆེན་པོ་དེ་བསྡད་ཀྱི་ཡོད་རེད་བ། འདི་བར་དུ་ཡང་འདི་འདྲའི་མེ་དེ་འདི་བར་དུ་སླེབས་པ་བྱུང་ཡོད་རེད། ཨ་ནི་དེ་རིང་དེ་ད་སློབ་གྲྭ་ཉེ་འགྲམ་དེ་བ་ཅིག་ལ་མེ་ཝང་ནི་ཡ་པན་ཅི་པུ་ལ་ལ་གི་ད་ང་ཚོ་ཝང་ཤིང་ནགས་དེ་ནི་ཡ་མེ་དེ་ཡ་རྒྱག་ཡོང་དུས་མེ་ཡ་རླུང་བུ་རྒྱག་ཡོང་དུས་ཡ་ཡ་ཡ་སླེབས་ཡོང་འདུག་བ། བྱས་ཙང་ཨ་ནི་དེ་སློབ་གྲྭ་སྤུ་གུ་ཚང་མ་མ་DPS་གི་སློབ་གྲྭ་སྤུ་གུ་ཚོ་ཆ་ཚང་མ་ཕྱི་ལོགས་ལ་བཏོན་བཞག་འདི་རེད། ད་DPS་གི་སློབ་གྲྭ་དེ་སྤུ་གུ་དེ་ཚོ་རེད་བ། ཕྱི་ལོགས་ལ་མར་ཐོན་ཡས་ཀྱི་གྲ་སྒྲིག་བྱེད་ཀྱི་འདུག་ཨ། ད་ལྟ་དགེ་རྒན་དེ་ཚོ་ཨ་ནི་ས་ཐང་གི་ནི་མེ་བསད་མཁན་མང་པོ་སླེབས་སོང་། ད་ད་ལྟ་འདི་བ་ལ་ད་འདི་བ་ནི་ཡ་མེ་འབར་གྱི་འདུག་ཨ། ད་ད་ལྟ་ང་མར་ཁྲོམ་འགྲོ་དགོས། ཁྲོམ་གྱི་ལམ་ཁ་ད་ག་རང་རེད། ད་ལྟ་མ་གི་ཧ་གོ་གི་རེད་བ། ག་འདྲའི་གནས་སྟངས་ག་འདྲ་ཡོད་མེད། ཡ་ད་དེ་ད་དེ་རིང་མ་ཆུ་ཤོར་གི་འདུག་ཤིང་ནགས་ཁྱེར་དེ་རིང་མ་དེ། ད་མེ་དེ་དེ་བསད་ཐུབ་ཡོད་ས་རེད། འདི་བ་ལ། འདི་བར་དུ་སླེབས་ཚར་ཞིག་མེ་དེ། ཨ་बढ़िया हो गया अब तो। ये साला नीचे से हो रहा है ना। ओ, ད་ད་ད་ཡང་མགོ་ནས་འདི་ནས་ཚུགས། क्योंकि हवा चल रहा है ना। हाँ, आज हवा है, इसीलिए और ये साला आग जो है ना, उसको बढ़ाएगा और। བྱས་ཙང་ཡང་འདི་ནི་ད་འདི་འགྲམ་འདི་ནས་བསད་ཐུབ་བྱས་ཡང་མ་ནི་དེ། དེ་རིང་ཡང་ཤུགས་ཆེ་དུ་འབར་གི་འདུག་ད་དེ་ལྟ་ད་པུ་ར། ལུང་པ་གང་ཚང་དེ་ད་ད་ག་འདྲ་ཆགས་ཤིག་ད་ཡང་ཐུབ་པ། ད་དེ་ནི་ཡང་མེ་དེ་ནི་ཡང་ཆེ་དུ་ཆེ་དུ་འབར་འགོ་བཙུགས་ཟེར་ད་ད། དེ་ནི་དེ་སློབ་གྲྭ་ཉེ་བོ་རེད། དེ་ནི་ཡ་དེ་ནི་ཡ་ཡ་བྱས་ན་དེ་ང་ཚོ་བོད་པ་བསྡད་ས་འདི་སྒང་ལ་ཡ། ང་རང་ཚོ་བོད་པ་བསྡད་ས་རེད། ཉེན་ཁ་ཆེན་པོ་ཆགས་བསྡད་ཤག་ད་དེ་ད། དེ་ཡ་ནི་སློབ་གྲྭ་ཉེ་བོ་བྱས་ཡ་ནི་འདི་ནི་ཚུར་ད་ད་དེ། ད་འདི་ཚོ་སློབ་གྲྭ་གི་རེད། འདི་ཚོ་DPS་གི་ནི་ཁོ་ཚོ་དགེ་རྒན་བསྡད་ས་འདི་ཚོ་རེད། དེ་བ་ལ་ཡང་མེ་ད་ཉེ་བོ་སླེབས་ཡོང་གི་འདུག་མེ་དེ་ཚོ་རླུང་བུ་ཚུར་རྒྱག་གི་འདུག་རླུང་བུ་ག་པར་རྒྱག་གི་ཡོད་ན་འདི་ནི་ཚུར་ད་མེ་ཡང་ཚུར་ཚུར་ཚུར་ཡོང་གི་འདུག་མེ་ལ་ཡང་མཐོང་ཆུང་ཞེ་དྲག་བྱས་མི་འདུག་ཕ་གི་རྒྱབ་ལོགས་ལ་ཡང་མེ་རེད་ཤག་ད་ཕྱོགས་ག་བ་ག་ཚང་ནས་ད་ཅིག་མེ་དེ་འདྲ་ཅིག་སྤར་འདུག་བ། སུས་སྤར་ཡིན་ན། ཨོ་ཨ་ནི་ཁ་སང་ཞོགས་ཀས་ནས་བྱས་བྱས་ཨ་ནི་ཤིང་ནགས་ལ་ཡ་མེ་འབར་ཡས་ཀྱི་ཨ་ནི་ད་ལྟ་ཛ་དྲག་འདྲ་པོ་ཅིག་ཨ་ནི་མདང་དགོང་ནས་ཨ་ནི་མདང་དགོང་ཞོགས་ཀས་ནས་བྱས་བྱས་ཨ་ནི་འདི་ནས་པན་ཅི་པུ་ལ་ཕྱོགས་ནས་ཡ་དེ་འདྲ་ཅིག་མེ་འགོ་བཙུགས་ནས་ཨ་ནི་དེ་རིང་མེ་དེ་རིང་མེ་བསད་མ་ཐུབ་བྱས། ཁ་སང་གཟའ་ཉི་མ་ནས་བྱས་ནས་འགོ་བཙུགས་ནས་ཨ་ནི་དེ་རིང་གཟའ་ཟླ་བ་ལ་ཡ། བྱས་ཙང་ང་དེ་རིང་ཨ་ནི་གཟའ་ཟླ་བ་ལ་ཡ་ཌལ་ཧོ་སི་ལ་འབྱོར་སོང་། བྱས་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཌལ་ཧོ་སི་ལ་ཡ་མ་སྐྱིད་པའི་འདྲ་པོ་ཅིག་ད་ག་རེ་ཟེར་དགོས་རེད་ད། ལུང་པ་གང་ཚང་ཅིག་གི་དུ་བ་གང་བསྡད་རྒྱུ་ཅིག་ཨ་ནི་ཅིག་མེ་སྐྱོན་ཤོར་བའི་ཉི་མ་དེ་མེ་སྐྱོན་ཤོར་བའི་སྐབས་ལ་ཡ་ཨ་ནི་ལུང་པ་དེ་ཅིག་མ་སྐྱིད་པའི་འདྲ་པོ་ཅིག་ག་རེ་ཟེར་དགོས། དུ་བ་རྐྱང་རྐྱང་འདྲ་པོ་ཅིག་ག་པར་ཡིན་ན་ཚིག་དྲི་རྐྱང་རྐྱང་ཁ་དེ་གི་དེ་འདྲའི་གནས་སྟངས་འདྲ་པོ་ཆགས་སོང་བ། བྱས་ཙང་ཡིན་ན་ཡང་ད་ཅིག་མཐའ་མ་མཐའ་མ་དེ་ལ་ཡ་ཨ་ནི་མེ་དེ་ཚོ་ཆ་ཚང་ཅིག་བསད་ཐུབ་པ་བྱུང་སོང་། ཨ་ནི་འདི་དེ་རིང་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རླུང་བུ་མང་པོ་བརྒྱབ་བྱས། རླུང་བརྒྱབ་ཡོང་དུས་ཨ་ནི་ཡང་མེ་དེ་ཡང་ཡང་བསྐྱར་ཡང་བསྐྱར་འབར་ཡོང་གི་འདུག་ཁ་སང་སྤྱིར་བཏང་མེ་དེ་བསད་ཐུབ་པ་བྱུང་ཡོད་ས་རེད། ཡིན་ན་ཡང་ཡང་རླུང་བརྒྱབ་ཡོང་དུས་ཡང་མེ་ཆུང་ཆུང་ཅིག་ལྷག་ཡོད་ན་ཁོ་ཡང་མེ་བཙའ་ཅིག་མེ་བཙའ་ཆུང་ཆུང་ཅིག་གིས་ཨ་ནི་ཅིག་གིས་ད་མེ་ཆེན་པོ་འབར་ཡས་ཀྱི་ཨ་ནི་ཅིག་ཡང་ འོ་དེ་འདྲས་ཡོང་གི་འདུག་བ། བྱས་ཙང་དེ་འདྲས་ཡོང་བྱས་ནི་ད་ཡང་དེ་དེ་རིང་སློབ་གྲྭའི་གི་བ་དེ་ནི་མ། རྒྱ་གར་གྱི་སློབ་གྲྭ་ཆེན་པོ་ད་DPS་ལབ་ཡོད་རེད་བ། བྱས་ཙང་འདི་ཡང་ཆེན་པོ་དེ་འདྲས་གང་ཡང་བྱུང་མ་སོང་ཞེས་འོ་དེ་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། གཟིགས་མོ་གཟིགས་མཁན་བ། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ཡང་བརྙན་ཐུང་རྗེས་མ་ནང་ལ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།